ཨོ་ལགས་སོ། ད་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་ཚོགས་གཙོ་མཆོག་དང་ཚོགས་མི་ཚང་མ་ལོག་ལ་འཚམས་འདྲི་ཞུ་གི་ཡོད། ད་དེ་ནས་དུས་ཚོད་དེ་ཕྱི་པོ་ཅིག་ཆགས་སོང་། མ་ཁོམ་བྱས། ཨ་ནི་དུས་འགོ་ས་བཅད་མ་གཏོང་ཙམ་བྱས། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་བྱུང་རབས་རིག་གཞུང་ངོ་སྤྲོད་ཀྱི་ཁྲོད་ནས་ཨ་ནི་ས་བཅད་གཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། དུས་འགོ་ཨ་ནི་དུས་འགོ་ངོ་སྤྲོད་ཞུ་ཡག་གི་ས་བཅད་དེའི་གོང་ལ་ཡིག་ཐོག་ལ་ཕུལ་ཡོད། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་གསུང་རབ་ག་རེ་ག་རེ་བསྒྱུར་ཡོད་མེད། འོ་དེའི་སྐོར་དེ་ཞུ་ཡ་ཡིན། དེ་འདྲ་ཡིན་དུས་ད། དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་སྤྱི་ཡོངས་ང་ཚོ་ནང་པའི་ཆེས་མཐོའི་ཨ་ནི་གཙུག་ལག་སློབ་གཉེར་ཁང་དེ་འདྲའི་ཙམ་གྱིས་མ་ཡིན་པ། ཨ་ནི་མདོ་དང་སྔགས་དང་ཨ་ནི་དེ་མ་ཡིན་པའི་ང་ཚོ་བཅུ་ཕྲག་རིག་གནས་ལ་སོགས་པ་མང་པོ་ཅིག་ཨ་ནི་བསྟན་བཅོས་དེ་ཚོ་མཛད་སའི་ཨ་ནི་ཡུལ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡིན་པ། ད་སློབ་སྦྱོང་བྱེད་ས་དང་བསྟན་བཅོས་མཛད་ས་ཙམ་མ་ཡིན་པའི་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཨ་ནི་བསྟན་བཅོས་བསྒྱུར་བའི་ཨ་ནི་སྒྱུར་གྲྭ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ས་ཆ་འདི་ལ་ང་ཚོ་སྤྱི་ཡོངས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་བསྟན་བཅོས་ག་རེ་ག་རེ་བསྒྱུར་ཡོད་མེད་དེ་དཔེ་མཚོན་ཙམ་ཞིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། ད་དེའི་སྐོར་དེ་སྤྱི་ཡོངས་ང་ཚོ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་དེབ་ཐེར་སྔོན་པོ། ཨ་ནི་འགོས་ལོ་གཞོན་ནུ་དཔལ་དེ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ལོ་ཙཱ་བའི་ནང་ནས་སྙན་གྲགས་ཅན་ཅིག་རེད། ཨ་ནི་བྱོན་ཆ་ནས་ཆ་བཞག་པ་ན་བྱོན་ཧ་ཅང་སྔ་པོ། 1392ལ་ཨ་ནི་འཁྲུངས་ནས་1481ལོ་ལ་དགོངས་པ་རྫོགས་པ་རེད། དེ་ནི་ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་ཨ་ནི་དེབ་ཐེར་སྔོན་པོ་དེ། སྟོད་ཆ་སྨད་ཆ་གཉིས་ཡོད་པའི་ནང་ནས་སྟོད་ཆ་བྱས། ཨ་ནི་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་84ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཤོག་གྲངས་ཨ་ནི་446ནང་ལོགས་ལ་དེ་འདྲའི་གསུངས་ཤག་སྤྱི་ཡོངས་ང་ཚོ་དཔལ་གསང་བ་འདུས་པའི་ཡེ་ཤེས་ཞབས་ལུགས་ཟེར་ཡ་དེ་ཨ་ནི་བོད་ཀྱི་ཡུལ་དེ་ལ་ཨ་ནི་ད་ཕྱོགས་དང་སྒོ་མང་པོ་ཕྱེ་ནས་ཨ་ནི་བྱུང་བ་རེད། ཨ་ནི་དེ་ལ་ཨ་ནི་སློབ་དཔོན་སངས་རྒྱས་གཤེན་ནི་རིག་པའི་གནས་མཐའ་དག་ལ་མཁས་པའི་པཎྜི་ཏ་རེད། དེ་ཡིན་དུས་ཨ་ནི་པཎྜི་ཏ་དེས་རྒྱ་གར་གྱི་ཡུལ་དབུས་མ་ག་དྷའི་ཨ་ནི་བྱེ་བྲག་ད་ལྟ་ཁ་བུའི་ཟེར་གྱི་གྲོང་ཁྱེར་མདོ་ཕྱོགས། ད་གྲོང་ཁྱེར་མདོ་ཕྱོགས་ཟེར་དེ་དེང་སང་བྱས་པ་ཡིན་ན་ང་ཚོ་པ་ཀི་སི་ཐན་གྱི་རྒྱལ་ཁབ་ནང་ལོགས་ལ་ཆགས་བསྡད་ཡོད། ད་སྔོན་མ་རྒྱ་གར་འཕགས་པའི་ཡུལ་གྱི་གདན་ས་ཆེན་པོ་བཞི་ཡོད་པའི་ནང་ནས་ད་སྙན་གྲགས་ཆེ་ཤོས་གཅིག་དེ་མདོ་ཕྱོགས་དེ་རེད། ད་མདོ་ཕྱོགས་ཟེར་དེ་ང་ཚོ་བོད་དུ་ཚུར་བསྒྱུར་རེད་མ་གཏོགས་ཡོངས་གྲགས་དུས་རྒྱུན་མདོ་ཕྱོགས་རང་བོད་ཡིག་ལ་བསྒྱུར་རེད་དེ་མིང་བེད་སྤྱོད་ཞེ་དྲག་རང་གནང་གི་མི་འདུག་དུས་རྒྱུན་ཡོངས་གྲགས་ང་ཚོ་སྟག་ཤི་ཤི་ལ་ཟེར་དེ་རེད། དེ་ཚུར་བོད་སྐད་ཚུར་བསྒྱུར་ཡོང་དུས་མདོ་ཕྱོགས་ཟེར་དེ་རེད། མདོ་ཕྱོགས། འོ་དེ་ཡིན་དུས་ད་མདོ་ཕྱོགས་ལ་ཡང་ཨ་ནི་སློབ་དཔོན་སེང་གེ་བཟང་པོ་ཞུ་མཁན་གྱི་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚུལ་ལ་ཧ་ཅང་གི་མཁས་པ་ཡིན་པ། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གནང་བ་ཐོབ་པ། དེ་འདྲས་ཀྱི་ད་ཡོངས་སུ་གྲགས་པ། འོ་དེ་ཡིས་ཨ་ནི་ཐུགས་མཉེས་པར་བྱས་ནས་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། དེ་ལས་གཞན་པའི་གཞུང་གཞན་དག་ཡང་ཨ་ནི་མང་དུ་ཐོས་པ་རེད། ཨ་ནི་རིག་པའི་ཐོག་ནས་ཆ་བཞག་པ་ན་ཧ་ཅང་གི་ད་ཞིབ་ཚགས་པོའི་ཐོག་ནས་རྣམ་པར་དཔྱད་པ་དེ་འདྲས་ཀྱི་དཔྱད་པ་མཛད་ནས་ཨ་ནི་སླར་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་ནས་ཨ་ནི་ནཱ་ལེནྡྲ་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་སྡུད་པ་ལ་ད་ལྟ་སྡུད་པའི་འགྲེལ་པ་ལ་སོགས་པ་བརྩམས་ནས་ཨ་ནི་གཞན་དག་ལ་ཡང་བཤད་པ་མཛད་པ་རེད་གསུངས་ཤག་དེ་ཡིན་དུས་ད་དེའི་ཐོག་ནས་ག་རེ་མཚོན་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ད་ལྟ་འགོས་ལོའི་དེབ་ཐེར་སྔོན་པོའི་ནང་ལ་གསལ་བ་ནང་བཞིན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ཨ་ནི་བྱས་ཙང་ང་ཚོ་སྤྱི་ཡོངས་ཀྱི་ནང་པའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ད་སློབ་གཉེར་བྱེད་ས་ཡིན་པ་ཙམ་མ་ཡིན་པ་ཨ་ནི་འདི་བོད་གངས་ཅན་ད་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་ཀྱི་གཉིས་ཀ་ལ་ད་ང་ཚོ་ཡོངས་སུ་གྲགས་པའི་པཎྜི་ཏ་ཆེན་པོ་དེ་ཚོའི་བསྟན་བཅོས་མང་པོ་ཅིག་ཨ་ནི་བརྩམས་ས་ཡིན་པ་འདི་འདི་ནས་ཟུར་བལྟས་ལེབ་མཐོང་རབ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་དཔལ་ནཱ་ལེནྡྲ་འདི་ང་ཚོ་བཀའ་འགྱུར་བསྟན་འགྱུར་གྱིས་མཚོན་པའི་གསུང་རབ་ཀྱི་ཨ་ནི་ལེགས་སྦྱར་སྐད་ནས་བོད་གངས་ཅན་པའི་སྐད་ལ་སོགས་པ་འདི་འདྲ་ཚུར་བསྒྱུར་རེ་ཨ་ནི་བསྒྱུར་སའི་སྒྱུར་གྲྭ་ཅིག་ཆགས་ཀྱི་ཡོད་རེད། ད་དེའི་སྐོར་དེ་སྤྱི་ཡོངས་ང་ཚོ་འཕགས་པ་འཇམ་དཔལ་གྱི་ཊཱི་ཀ་ཨ་ནི་རྒྱལ་པོ་པདྨ་དཀར་པོས་མཛད་པའི་ད་ལྟ་འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་འགྲེལ་པ་དྲི་མ་མེད་པའི་འོད། ད་དྲི་མ་མེད་པའི་འོད་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན། དྲི་མ་མེད་པའི་འོད་དེ་སྤྱི་ཡོངས་ང་ཚོ་བསྟན་འགྱུར་ད་ལྟ་སྡེ་དགེ་པར་མ་པོད་15པ་དེ་རེད། འདི་ཚེ་ནང་ཆ་བཞག་པ་ནི་རྒྱུད་དེ་རེད། རྒྱུད་ནང་ནས་པོད་བར་པ་དེ་རེད། ང་ཚོ་ད་ལྟ་དཔེ་ཟུར་ཤོག་གྲངས་232ཀྱི་མདུན་ཤོག་ཡིག་ཕྲེང་བདུན་པ་དེ་ལ་འདུག་འོ་དེའི་ནང་ལོགས་ལ། དྲི་མ་མེད་པའི་འོད་ནང་ལོགས་ལ་ཨ་ནི་རིག་པའི་འབྱུང་གནས་མ་ག་དྷའི་དཔལ་ནཱ་ལེནྡྲར་རྗེ་བཙུན་སྒྲོལ་མའི་ལྷ་ཁང་དུ་པཎྜི་ཏ་ཆེན་པོ་དགེ་སློང་རྡོ་རྗེ་འཛིན་པ་དཔལ་བསོད་སྙོམས་པ་ཆེན་པོས་ཨ་ནི་སྐྱེ་བོ་རྣམས་ཀྱི་དོན་དུ་གྱུར་པའོ་ཞེས། ད་ང་ཚོ་དུས་རྒྱུན་གྱི་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ། འོ་དེ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་བསྒྱུར་ཏེ་གསུངས་ཤག་འོ་དེ་ཡིན་དུས་ད་འགྲེལ་པ་དྲི་མ་མེད་པའི་འོད་རྫོགས་སོ་ཞེས་གསུངས་པ་ནང་བཞིན་ད་གང་ལྟར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་བསྒྱུར་བའི་ཨ་ནི་ད་བསྟན་འགྱུར་གྱི་གཞུང་ལུགས་ལ་མཚོན་པ་ཆ་བཞག་པ་ཡིན་ན་ཧ་ཅང་གི་མང་པོ་ཡོད་རེད། ད་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་བཀའ་བསྟན་གསུང་རབ་བསྒྱུར་བའི་སྒྱུར་གྲྭ་ཡིན་པས། དེའི་དཔེ་མཚོན་ནང་ལོགས་ལ་ད་ད་ལྟ་བཀའ་འགྱུར་ནང་ལོགས་ནས་ཨ་ནི་སྤྱིའི་ད་ལྟ་ཕར་འཚོལ་ནས་ག་རེ་ག་རེ་ཡོད་མེད་འཚོལ་ཡ་གང་མ་བྱུང་། ད་ལྟ་ང་ཚོ་བསྟན་འགྱུར་གཞི་བཞག་བྱས་འདིར་མ། དཔེ་མཚོན་འདྲ་བོ་ཁ་ཤས་ཞུ་གི་ཡིན། དེ་ད་ལྟ་འདིར་མ་ཤོད་དེ་ཡི་ཆ་ཚང་ཨ་ནི་བསྟན་འགྱུར་ནང་ལོགས་ལ་ཨ་ནི་ཆོས་ཚན་ག་རེ་ག་རེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་མཛད་ཡོད་པ། དེ་ནང་ནས་ཡང་སྒོས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ག་རེ་ག་རེ་བསྒྱུར་ཡོད་པ་དེ་ཚོ་དེའི་ནང་ལ་ཞུ་གི་ཡིན། ད་མཛད་པ་དེ་ང་ཚོ་རེ་རེ་བྱས་ནས་ཞུ་ཐུབ་ཡ་ཡོད་མ་རེད། ཧ་ཅང་གི་མང་པོ་རེད། ད་བསྒྱུར་བའི་དབང་དུ་ཆ་བཞག་པ་ཡིན་ན་ས་བཅད་ཁོ་རང་དང་པོ་ང་ཚོ་བསྒྱུར་གྲས་སྐོར་དེ་ཡིན་པ་ཡིན་ཙང་། དེའི་ནང་ནས་ད་དང་པོ་དེ། འཕགས་པ་འཇམ་དཔལ་གྱི་མཚན་ཡང་དག་པར་བརྗོད་པའི་དྲི་མ་མེད་པ། འོད་ཅེས་བྱ་ད་ལྟ་རྒྱལ་པོ་པདྨ་དགའ་བས་མཛད་པ་འདི། ཡུལ་མ་ག་དྷའི་དཔལ་ནཱ་ལེནྡྲའི། ཨ་ནི་རྗེ་བཙུན་སྒྲོལ་མའི་ལྷ་ཁང་ནང་ལ་བསྒྱུར་ས་དེ་ནཱ་ལེནྡྲར་བསྒྱུར། ནཱ་ལེནྡྲའི་ནང་ལ་ནས་རྗེ་བཙུན་སྒྲོལ་མའི་ལྷ་ཁང་ད་སྒྲོལ་མ་ནང་ལ་ཁ་སང་ང་ཚོ་སྒྲོལ་མ་རྒྱ་མའི་མ་ཎི་ཚོགས་པ་དེ་འདྲ་གི་བྱིན་རླབས་ཅན། ནང་རྟེན་ངོ་སྤྲོད་ཞུས་པའི་འོ་ད་དེ་ཚོའི་ལྷ་ཁང་ནང་ལོགས་ལ་བསྒྱུར། འདི་སྐབས་ལ་ཨ་ནི་བསྒྱུར་མཁན་འདི་ཆེ་དང་པཎྜི་ཏ་དགེ་སློང་རྡོ་རྗེ་འཛིན་པ་དཔལ་བསོད་ཉམས་པ་ཆེན་པོས་བསྒྱུར་རེད། དེ་ནས་གཉིས་པ་དེ་ལ་ད་ལྟ་དཔལ་ཡང་དག་པར་སྦྱོར་བའི་རྒྱུད་ཀྱི་རྒྱལ་པོ་རྒྱ་ཆེར་འགྲེལ་པ་མན་ངག་གི་སྙེ་མ་ཟེར་ཡ་དེ། མཛད་མཁན་དེ་སློབ་དཔོན་མཁས་པ་ཆེན་པོ་འཇིགས་མེད་འབྱུང་གནས་སྦས་པས་མཛད་པ་རེད། གཞུང་དེའི་གཞུང་ཚད་དེ་ལ་ཤོ་ལོ་ཀ་1000་ཡོད་རེད། དེ་བསྒྱུར་མཁན་དེ་རྒྱ་གར་གྱི་ཡུལ་དབུས་ཀྱི་མཁས་པ་ཆེན་པོ་ད་ལྟ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་རང་ཉིད་དང་། དེའི་བསྒྱུར་བའི་ཕྱག་རོགས་གནང་མཁན་དེ་ད་མང་དུ་ཐོས་པའི་དགེ་སློང་ཨ་ནི་བསོད་སྙོམས་པ་ཁ་སང་ང་ཚོ་བོད་པ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་མཁན་པོའི་ཐུགས་འགན་བཞེས་མཁན་གཅིག་རང་བྱུང་བ་རེད་ཟེར་ཏེ། རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་པ་རེད། རྩ་མི་ལོ་ཙཱ་བ་སངས་རྒྱས་གྲགས་པ་དང་ཨ་ནི་མཁས་པ་ཆེན་པོ་འཇིགས་མེད་འབྱུང་གནས་སྦས་པ་གཉིས་ཀྱི་མཉམ་དུ་གི་ཐོག་ནས་ང་ཚོ་བོད་པའི་ལོ་ཙཱ་བ་གཅིག་དང་ཨ་ནི་རྒྱ་གར་གྱི་པཎྜི་ཏ་གཅིག་འོ་དེ་མཉམ་རུབ་ཐོག་ནས་བསྒྱུར་དགོས་ཡོད་པ་དེ་བོད་ང་ཚོ་ཐུན་མོང་མ་ཡིན་པའི་བསྒྱུར་སྟངས་ཀྱི་ཁྱད་ཆོས་གཅིག་རེད། འོ་དེ་གཉིས་ཀྱི་ཐོག་ནས། དཔལ་ནཱ་ལེནྡྲ་ལ་ཡང་བསྒྱུར་བ་རེད། ཨ་ནི་དེའི་རྗེས་ལ་ཡང་བསྐྱར་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་དང་ཨ་ནི་ང་ཚོ་བོད་པའི་ལོ་ཙཱ་བ། ལྕལ་ལོ་ཙཱ་བ་ཆོས་ཀྱི་བཟང་པོས་ད་ལྟ་རྒྱ་གར་གྱི་ཡུལ་དབུས་ཀྱི་ཡང་མ་དཔེ་དང་ཚུར་བསྟུན་ནས་ཡང་བསྐྱར་བསྒྱུར་བཅོས་གཅིག་གནང་བ་རེད། དེ་ནས་དེའི་རིམ་པ་གསུམ་པ་དེ་ལ་ཡང་བསྐྱར་ད་ལྟ་དཔང་ལོ་ཙཱ་བ། དགེ་སློང་དཔལ་ལྡན་བློ་གྲོས་བསྟན་པས་ཨ་ནི་རྒྱ་གར་གྱི་ཡང་དཔེ་གཉིས་པ་གཅིག་དང་གཞན་དག་དཔེ་གཞན་དག་གཉིས་ལ་ཡང་གཏུགས་བྱས། ཨ་ནི་སྔས་མ་གི་འགྱུར་དང་པོ་གཉིས་པ་གཉིས་ཀ་འགྱུར་མ་དག་པ་ལ་གཟིགས་བྱས། ཨ་ནི་ཐེངས་མ་གསུམ་པ་དེ་བསྒྱུར་ནས་ལེགས་པར་བསྒྱུར་ནས་ཨ་ནི་དག་པ་ལ་ཚུར་བཅོས་པ་རེད། འོ་དོ་ཚོད། འོ་དེའི་བསྒྱུར་ས་དེ་དཔལ་ནཱ་ལེནྡྲ་རེད། ད་དེ་ནས་གསུམ་པ་དེ་ལ་ད་ལྟ་གྲུབ་པའི་རྡོ་རྗེ་རྣལ་འབྱོར་མའི་སྒྲུབ་ཐབས། འདི་མཛད་མཁན་འདི་རྒྱ་གར་གྱི་སློབ་དཔོན་ཆེན་པོ་ད་ལྟ་དཔལ་ཨུ་རྒྱན་གྱི་མི་དབང་ཨིནྡྲ་བོ་དྷིའི་ད་ལྟ་ལྗགས་རྩོམ་གནང་བ་དེ་རེད། ད་དེ་ཡི་བསྒྱུར་མཁན་འདི་རྒྱ་གར་གྱི་མཁན་པོ་ད་ལྟ་དཔལ་ནཱ་ལེནྡྲ་པ་དང་ཁ་སང་ང་ཚོ་རྒྱལ་སྲས་ནཱ་ལེནྡྲ་པ་ཟེར་གྱི་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་གནང་མཁན་འོ་དེ་རེད། ཨ་ནི་བོད་པའི་ལོ་ཙཱ་བ་ད་ལྟ་དགེ་སློང་པཎྜི་ཏ་ཀིརྟིའི་འགྱུར་འོ་དེ་རེད། དེ་ནས་བཞི་པ་དེ་ལ་ད་ལྟ་རྟོགས་པ་ཐམས་ཅད་འདུས་པ་ཞེས་བྱ་བ་སངས་རྒྱས་ཐམས་ཅད་དང་མཉམ་པར་སྦྱོར་བ་མཁའ་འགྲོ་མ་སྒྱུ་མ་བདེ་བའི་མཆོག་གི་རྒྱུད་ཕྱི་མའི་ཕྱི་མ་རྣམ་པར་བཤད་པ་ཟེར་གཞུང་དེ་རེད། གཞུང་འདི་གཞུང་ཚད་དེ་ཤོ་ལོ་ཀ་6570་ཐམ་པ་ཡོད་རེད། འདི་མཛད་མཁན་འདི་ད་ལྟ་དཔལ་ནཱ་ལེནྡྲ་ལ་བཞུགས་པའི་རྡོ་རྗེ་སློབ་དཔོན་ཨ་ནི་ཀུན་དགའ་སྙིང་པོས་ལྗགས་རྩོམ་གནང་བ་ཅིག་རེད། འདི་ལྗགས་རྩོམ་མཛད་ས་འདི་དཔལ་ནཱ་ལེནྡྲ་ཡིན་པ་བྱས། ད་འདིའི་འགྱུར་འདི་སློབ་དཔོན་སྨྲི་ཏི་ཛྙཱ་ན་ཀིརྟིའི་རང་འགྱུར་རེད། ད་སྨྲི་ཏི་ཛྙཱ་ན་ཀིརྟི་དེ་ང་ཚོ་བོད་སྐད་བོད་ལ་ཕར་ཕེབས་མྱོང་མཁན་པཎྜི་ཏ་གྲགས་ཅན་ཅིག་རེད། བོད་སྐད་ལ་ཚུར་བསྒྱུར་ཡོང་དུས་དྲན་པའི་ཡེ་ཤེས་གྲགས་པ་ཞུ་བ་དེ་རེད། ད་རང་འགྱུར་གསུངས་འདུག་སྨྲི་ཏི་ཛྙཱ་ན་ཀིརྟི་རང་འགྱུར། ད་རང་འགྱུར་འདི་ལ་དུས་རྒྱུན་འགྲེལ་བཤད་རྒྱབ་སྟངས་གཉིས་ཡོང་གི་ཡོད་རེད། ད་དེའི་ནང་ཆ་བཞག་པ་ཡིན་ན། སློབ་དཔོན་སྨྲི་ཏི་ཛྙཱ་ན་ཀིརྟི་ཁོ་རང་གི་འགྱུར་ར་མ་གཏོགས། དེའི་མཉམ་དུ་ང་ཚོ་བོད་པའི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཡོད་མ་རེད། དེ་མེད་པ་ཡིན་ཙང་དེའི་རང་འགྱུར་ཟེར་དེ་རང་སྟོབས་ཀྱིས་བསྒྱུར་བ་བོད་པའི་ལོ་ཙཱ་བ་གཞན་དག་གིས་རོགས་བྱེད་མི་དགོས། ཁོ་རང་གིས་ད་ཅིག་ག་ཚོད་རེད། གཞན་དག་བསྟུན་མི་དགོས་རང་དབང་ཐོག་ནས་བསྒྱུར་བ་དེ་ལ་ཡང་རང་འགྱུར་གྱི་འགྲེལ་བཤད་སྐྱོན་སྟངས་གཅིག་དང་། ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་བོད་ལ་ཕེབས་ནས་ཨ་ནི་བོད་ལ་ཡང་བསྟན་བཅོས་བརྩམས། བོད་སྐད་ཐོག་ནས་ཨ་ནི་ཡང་ལེགས་སྦྱར་སྐད་ལ་ཕར་བསྒྱུར་ནས་རྒྱ་གར་ལ་བསྐུར་བའི་དཔེར་ན་ལམ་སྒྲོན་ལྟ་བུ་ཡོད་རེད། དེ་མ་ཡིན་པའི་ཡང་ཇོ་བོ་རྗེ་རང་ཉིད་ཀྱིས་རྒྱ་གར་འཕགས་པའི་ཡུལ་ལ་བཞུགས་པའི་སྐབས་ལ་བསྟན་བཅོས་བརྩམས་པའི་ལེགས་སྦྱར་སྐད་ཨ་ནི་བོད་ལ་ཕེབས་པའི་རྗེས་ལ་ཡང་ཨ་ནི་ཁོ་རང་རང་གིས་བོད་སྐད་ལ་ཚུར་བསྒྱུར་བ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་རང་ཉིད་ཀྱིས་བརྩམས་རང་ཉིད་ཀྱི་སྐད་ཡིག་གཞན་ལ་བསྒྱུར་བ་དེ་ལ་ཡང་རང་འགྱུར་ཟེར་གོ་བ་ལེན་སྟངས་གཉིས་ཡོང་གི་འདུག་ངོ་ད་འདི་ག་ད་གཅིག་འདི་ད་ལྟ་སྨྲི་ཏིའི་རང་འགྱུར་དེ་རེད། ད་དེ་ནས་ལྔ་པ་དེ་ད་ལྟ་དཔལ་ཁྲག་འཐུང་ཆེན་པོའི་སྒྲུབ་ཐབས་ཡང་དག་པར་སྒྲུབ་པ་ཟེར་དེ་རེད། དེའི་མཛད་མཁན་དེ་གྲུབ་པའི་སློབ་དཔོན་ཆེན་པོ་ད་ལྟ་བཛྲ་ཧཱུྃ་ཀ་ར་འདིའི་ཞལ་སྔ་ནས་མཛད་པ་ཅིག་ཆགས་ཡོད་རེད། ད་དེ་ང་ཚོ་བསྒྱུར་མཁན་དེ་ད་བསྒྱུར་བའི་དུས་ཚོད་དབང་དུ་བཏང་བ་ཡིན་ན་ང་ཚོ་བོད་ཀྱི་ལྷ་བཙན་པོ་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་མར་བཀའ་གནང་ནང་བཞིན་བྱས་ནས་ཁྲི་སྲོང་ལྡེ་བཙན་གྱི་བཀའི་ལུང་གཞི་བཞག་བྱས་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཚུར་བསྒྱུར་ཅིག་ཆགས་ཡོད་རེད། བསྒྱུར་ས་དེ་དཔལ་ནཱ་ལེནྡྲ་རེད། དེ་བསྒྱུར་བཅུག་མཁན་དེ་བོད་ཀྱི་ཆོས་རྒྱལ་38པ། ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནང་ལོགས་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། ད་དེ་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ད་ལྟ་ཧཱུྃ་ཀ་ར་ཁོ་རང་རེད། ལྗགས་རྩོམ་གནང་མཁན། ཨ་ནི་དེ་དང་ཕྱག་རོགས་ང་ཚོ་བོད་པའི་ལོ་ཙཱ་བ་ཞུ་ཆེན་གྱི་ལོ་ཙཱ་བ་གནུབས་ནམ་མཁའི་སྙིང་པོས་བསྒྱུར་བྱས་གཏན་ལ་ཕབ་པ་ཅིག་ཆགས་ཡོད་རེད། བསྟན་བཅོས་དེ། ད་དེ་ནས་བསྟན་བཅོས་དྲུག་པ་དེ་ད་ལྟ་དཔལ་གཤིན་རྗེ་གཤེད་དམར་པོའི་སྒྲུབ་ཐབས་ཨ་ནི་ལམ་གྱི་སྙིང་པོ་ཞུ་ཡ་དེ་རེད། དེའི་ལྗགས་རྩོམ་གནང་མཁན་དེ་ད་ལྟ་མཁས་གྲུབ་རྣལ་འབྱོར་ཆེན་པོ་བུདྡྷ་ཛྙཱ་ན་པ་ཏས་མཛད་པ་རེད། དེའི་མཛད་ས་དེ་ཨུ་ག་ཡ་ན་འབར་བའི་སའི་གི་བྲག་ཕུག་དེ་ལ་ལྗགས་རྩོམ་གནང་བ་རེད། འདི་ལྗགས་རྩོམ་གནང་བའི་སྐབས་ལ་ད་ལྟ་བཛྲ་ཝཱ་ར་ཧི། འོ་དེ་ཉིད་ལས་ད་དངོས་སུ་ཚུར་ཐོབ་ནས་ཨ་ནི་ལྷག་པའི་ལྷའི་རྣམ་པར་དག་པའི་མར་ཡི་གེར་བྱས་ནས་ཨ་ནི་ལྗགས་རྩོམ་གནང་ཡིན། འདི་འདུག་དེ་ནས་ད་འདི་བསྒྱུར་མཁན་འདི་རྒྱ་གར་གྱི་ཡུལ་དབུས་ཀྱི་པཎྜི་ཏ་ཨ་ནནྡ་བྷ་དྲ་ཞུ་བའི་དེ་དང་། དེའི་ཕྱག་རོགས་ཞུ་མཁན་བོད་ཀྱི་ལོ་ཙཱ་བ་ད་ལྟ་སྐད་གཉིས་སྨྲ་བ་ཨ་ནི་སི་ཏུ་བསོད་ནམས་རྒྱལ་མཚན་གྱིས་བསྒྱུར་གནང་བ་རེད། དེའི་བསྒྱུར་ས་འདི་ཡང་གྲོང་ཁྱེར་འདི་རེད། ག་རེ་ཟ། ཏི་ར་ཧ་ཏིའི་ལྷོ་ཕྱོགས་རང་བྱུང་གི་མཆོད་རྟེན་རྣམ་པར་དག་པའི་དྲུང་ལ་བསྒྱུར་རེད། ད་ཏི་ར་ཧ་ཏི་འདི་ངས་ཏག་ཏག་ཞུ་ཐུབ་མི་འདུག་ཡིན་ནའི་བལ་ཡུལ་གྱི་ཕྱོགས་ཀྱི་ས་ཅིག་ཡིན་པ་ཡོད། ད་བལ་ཡུལ་དང་རྒྱ་གར་གྱི་ས་མཚམས་ཏི་ར་ཧ་ཏི་ཟེར་ཏེ། འོ་དེའི་མཆོད་རྟེན་ད་ལྟ་རང་བྱུང་གི་རྣམ་པར་དག་པའི་མཆོད་རྟེན་གྱི་དྲུང་ལ་བསྒྱུར་རེད། དེ་བསྒྱུར་བའི་སྐབས་ལ་རྒྱ་གར་ཡུལ་དབུས་ཀྱི་ཨ་ནི་མ་དཔེ་དང་ཨ་ནི་མཐུན་པ་ཚུར་བསྒྱུར་བྱས་ཨ་ནི་གཏན་ལ་མར་ཕབ་པ་ཡིན་ཞེས་ད་དང་པོའི་འགྱུར་དེ་རེད། དེ་ནས་འགྱུར་གཉིས་པ་དེ་ལ་ཡང་སླར་ཡང་ང་ཚོ་བོད་པའི་ད་ལྟ་ཐར་པ་ལོ་ཙཱ་བ་ཉི་མ་རྒྱལ་མཚན་གྱིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་དེ་ལ་ཡང་ཨ་ནི་བསྐྱར་དུ་བསྒྱུར་བཅོས་གནང་པ་གཅིག་ཆགས་ཡོད། དེ་འདྲ་ད་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་འགྱུར་ཐེངས་མ་གཅིག་དང་འགྱུར་ཐེངས་མ་གཉིས་དང་འགྱུར་ཐེངས་མ་གསུམ་བྱས་པ་དེ་འདྲའི་མང་པོ་ཡོད་རེད། ཡང་འགྱུར་བྱས་པ་དེ་འདྲའི། དཔེར་ན་སྔ་འགྱུར་ཕྱི་འགྱུར་བར་འགྱུར་བྱས་བྱས་འགྱུར་ཐེངས་མ་གསུམ་བྱས་པ། འོ་དེ་དཔེར་ན་འགྱུར་ཐེངས་མ་གཉིས་བྱས་པ་དེ་མང་པོ་ཡོད་དེ་ནས་ཡང་། ད་དེ་ནས་བསྟན་བཅོས་བདུན་པ་དེ་ལུས་ངག་ཡིད་གསུམ་གྱི་བྱིན་གྱིས་བརླབས་པའི་མན་ངག་ཟེར་དེ་རེད། དེ་མཛད་པ་པོ་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པ་རེད། ཨ་ནི་ཡུལ་དབུས་ཀྱི་ད་ལྟ་བསྒྱུར་མཁན་དེ་པཎྜི་ཏ་ཨ་ནནྡ་བྷ་དྲ་དང་བོད་ཀྱི་ལོ་ཙཱ་བ་སི་ཏུ་བསོད་ནམས་རྒྱལ་མཚན་གྱིས་བསྒྱུར་གནང་བ་རེད། བསྒྱུར་ས་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་གྲོང་ཁྱེར་ད་ལྟ་གྲོང་ཁྱེར་ཏི་ར་ཧ་ཏིའི་ལྷོ་ཕྱོགས་ལ་ཡོད་པའི་ད་ལྟ་རང་བྱུང་གི་མཆོད་རྟེན་རྣམ་པར་དག་པའི་དྲུང་ལ་ཡང་བསྒྱུར་རེད། དེ་བསྒྱུར་བའི་སྐབས་ཀྱི་མ་དཔེ་དེ་རྒྱ་གར་ཡུལ་དབུས་ཀྱི་དཔེ་དང་ཨ་ནི་ཚུར་མཐུན་པར་བསྒྱུར་བྱས་གཏན་ལ་ཕབ་པ་ཅིག་ཆགས་ཡོད་རེད། ཡང་སླར་ཡང་དེའི་རྗེས་ལ་ཐར་པ་ལོ་ཙཱ་བ་ཉི་མ་རྒྱལ་མཚན་གྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་དེ་ལ་བཅོས་པ་རེད། དེ་ནས་བརྒྱད་པ་དེ་ད་ལྟ་སེམས་དཔའ་གསུམ་གྱི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ཟེར་གྱི་བསྟན་བཅོས་དེ་རེད། དེ་རྡོ་རྗེ་ཕག་མོས་དངོས་སུ་བྱིན་གྱིས་བརླབས་པ། ད་མཁས་ཤིང་གྲུབ་པ་བརྙེས་པའི་རྣལ་འབྱོར་གྱི་དབང་ཕྱུག་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པ་རེད། དེ་ད་ལྟ་བསྒྱུར་ས་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱ་གར་ཡུལ་དབུས་ད་བསྒྱུར་མཁན་དེ་ཡུལ་དབུས་ཀྱི་པཎྜི་ཏ་ཨ་ནནྡ་བྷ་དྲ་དང་བོད་ཀྱི་ལོ་ཙཱ་བ་སི་ཏུ་བསོད་ནམས་རྒྱལ་མཚན་གྱིས་གྲོང་ཁྱེར་ཏི་ར་ཧ་ཏིའི་ལྷོ་ཕྱོགས་རང་བྱུང་གི་མཆོད་རྟེན་རྣམ་པར་དག་པའི་དྲུང་ལ་བསྒྱུར་རེད། བསྒྱུར་བའི་སྐབས་ཀྱི་ད་ཅི་གོང་གཅིག་པ་རེད། ཡུལ་དབུས་ཀྱི་དཔེ་དང་མཐུན་པར་བསྒྱུར་རེད། ད་བསྒྱུར་ཚར་བའི་རྗེས་ཡང་གཏན་ལ་ཕབ་ཡ། ཡང་སླར་ཡང་བསྒྱུར་མཁན་དེ་ད་ལྟ་ཐར་པ་ལོ་ཙཱ་བ་ཉི་མ་རྒྱལ་མཚན་གྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་ལ་བསྒྱུར་བཅོས་བྱས་ནས་ཨ་ནི་གཏན་ལ་ཕབ་པ་རེད། དེ་ནས་བསྟན་བཅོས་དགུ་པ་དེ་ད་ལྟ་རྡོ་རྗེ་སྡིག་པ་རྩ་བའི་ལྟུང་བ་སྙེ་མ་ཟེར་དེ་རེད། དེ་ཡི་མཛད་མཁན་དེ་རྒྱ་གར་གྱི་མཁས་པ་ཆེན་པོ་སློབ་དཔོན་ཨ་བྷ་ཡ་ཀ་ར་གུཔྟ་རེད། དེ་ང་ཚོ་བོད་སྐད་ལ་ད་ཅི་གོང་ཞུས་པ་དེ་རེད། སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ། ཁོང་གིས་མཛད་པ་རེད། དེ་ནས་དེ་ཡི་བསྒྱུར་ས་དེ་ད་ལྟ་ང་ཚོ་ག་རེ་ཟེར་རེད། རྒྱ་གར་མ་ག་དྷ། ད་ཡུལ་དབུས་ཀྱི་གྲོང་ཁྱེར་གྱི་མཁས་པ་ཆེན་པོ་ད་ལྟ་སློབ་དཔོན་འཇིགས་མེད་འབྱུང་གནས་འམ་ཡང་ན་སློབ་དཔོན་ཨ་བྷ་ཡ་ཀ་ར་དང་། ཨ་ནི་དེ་དང་ཕྱག་རོགས་ཞུ་མཁན་བོད་ཀྱི་ལོ་ཙཱ་བ་དེ་མང་དུ་ཐོས་པའི་དགེ་སློང་ཨ་ནི་བསོད་སྙོམས་པ་རྩྭ་མི་ལོ་ཙཱ་བ་སངས་རྒྱས་གྲགས་པས་བསྒྱུར་ས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བསྒྱུར་འདི་གཅིག་རེད། དེ་ནས་བསྟན་བཅོས་10་པ་དེ་འཕགས་པ་ལག་ན་རྡོ་རྗེའི་ད་ལྟ་གོས་སྔོན་པོ་ཅན་གྱི་ཆོ་ག་ཞེས་བྱ་བའི་གཟུངས་ཀྱི་འགྲེལ་པ་ཟེར་དེ་རེད། དེ་མཛད་མཁན་དེ་ང་ཚོ་པཎ་གྲུབ་17་དང་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་ད་ཐོག་མ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པ་རེད། དེ་བསྒྱུར་མཁན་དེ་རྒྱ་གར་གྱི་མཁས་པ་ང་ཚོ་པཎ་གྲུབ་17་གྱི་ཐ་མ་དི་པཾ་ཀ་ར་ཤྲཱི་ཛྙཱ་ནའམ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་དང་ཨ་ནི་བོད་ཀྱི་ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེ། རྒྱ་བརྩོན་འགྲུས་སེང་གེ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་མཁན་གྱི་ལོ་ཙཱ་བ་དེ་རེད། རྒྱ་བརྩོན་འགྲུས་སེང་གེ་དང་ནག་ཚོ་ལོ་ཙཱ་བ་གཉིས་ཀ་ཕེབས་རོགས། འོ་ད་འདི་བསྒྱུར་ས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བསྒྱུར་བྱས་ཨ་ནི་ཞུ་དག་བྱས་གཏན་ལ་ཕབ་པ་རེད། འོ་འདི་ནས་ད་བསྟན་བཅོས་11་པ་དེ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་8000་པའི་འགྲེལ་པ་ད་ལྟ་གནད་ཀྱི་ཟླ་འོད་ཟེར་དེ་རེད། བསྟན་བཅོས་སྙན་གྲགས་ཅན་དེ། དེའི་མཛད་མཁན་དེ་རྒྱ་གར་གྱི་ད་ལྟ་པཎྜི་ཏ་ཆེན་པོ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་ཨ་བྷ་ཡ་ཀ་ར་གུཔྟ་དེ་རེད། དེ་ནས་བསྒྱུར་མཁན་དེ་རྒྱ་གར་གྱི་མཁན་པོ་ད་ལྟ་ཨ་བྷ་ཡ་ཀ་ར་གུཔྟ་ཁོ་རང་དང་དེའི་ཕྱག་རོགས་ང་ཚོ་བོད་ཀྱི་མཁས་པ་ཤེས་རབ་དཔལ་གྱིས་བསྒྱུར་ས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡར་བསྒྱུར་རེད། དེ་ནས་བསྟན་བཅོས་12་པ་དེ་སྟོང་ཉིད་70་པའི་འགྲེལ་པ་རེད། ད་དེ་ང་ཚོ་རྒྱན་དྲུག་མཆོག་གཉིས་པཎ་གྲུབ་17། ད་པཎ་གྲུབ་17་གྱི་ནང་ལོགས་ནས་སློབ་དཔོན་ཟླ་བ་གྲགས་པས་མཛད་པ་རེད། དེ་བསྒྱུར་ས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་སུ་བསྒྱུར་རེད། བསྒྱུར་མཁན་དེ་རྒྱ་གར་གྱི་པཎྜི་ཏ་ཨ་བྷ་ཡ་ཀ་ར་གུཔྟ་དང་བོད་ཀྱི་ད་ལྟ་ཀླུ་ལོ་ཙཱ་བ་ཨ་ནི་དར་མ་གྲགས་ཀྱིས་བསྒྱུར་རེད། དེ་ནས་བསྟན་བཅོས་13་པ་དེ་ད་ལྟ་ཐུབ་པ་དགོངས་རྒྱན་ཡང་ན་ཐུབ་པའི་དགོངས་པ་རྒྱན། འོ་དེ་རེད། བསྟན་བཅོས་དེའི་གཞུང་ཚད་ལ་ཤོ་ལོ་ཀ་སྟོང་ཕྲག་ཕྱེད་དང་དྲུག་ཡོད་དེ་རེད། འདི་ནས་འདི་མཛད་མཁན་འདི་རྒྱ་གར་གྱི་མཁས་པ་ཆེན་པོ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་ཨ་བྷ་ཡ་ཀ་ར་གུཔྟས་མཛད་པ་རེད། འདི་ནང་བཞིན་གྱི་ད་ལྟ་འདི་ འོ་འདི་ད་དེ་ནས་གསུངས་བྱས་རྗེས་ཡོང་ང་ཚོ། མཁས་པ་རྣམས་ཀྱི་གཙུག་གི་ནོར་བུ་བདེ་བར་གཤེགས་པའི་བཀའ་རབ་འབྱམས་ལ་མཁྱེན་པའི་སྣང་བ་སྐྱེས་པའི་མཁས་པ་ཆེན་པོ་དེ་ལ་བསྙེན་ནས་དེ་ཉིད་ཀྱི་སྤྱན་སྔར་དགེ་སློང་སྤང་ཤུ་གསལ་བ་གྲགས་ཞེས་བྱ་བའི་ཡུལ་དབུས་ཀྱི་གྲོང་ཁྱེར་ཆེན་པོ་མཁས་པའི་འབྱུང་གནས་དཔལ་ནཱ་ལེནྡྲར་གྱུར་ལ། དུས་ཕྱིས་ལུང་རིགས་ཀྱི་དབང་ཕྱུག་སྟག་སྡེ་པ་ཆེན་པོ་སེང་གེ་རྒྱལ་མཚན་པའི་བཀའ་དྲིན་དང་། དེ་ཉིད་ཀྱི་སྲས་ཀྱི་ཐུ་བོ་བསམ་གྱིས་མི་ཁྱབ་པའི་བློ་གྲོས་ཀྱི་ལུས་སྟོབས་མཐའ་ཡས་པའི་ཤེས་བྱའི་ཆོས་ལ་དབང་བསྒྱུར་བ། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་ལེགས་པར་བཤད་པའི་སྲོལ་ལ་བརྟེན་ནས། ཕྱི་ནང་གི་གཞུང་ལུགས་ལ་བློའི་སྣང་བ་ཆེར་རྒྱས་པ་ཞུ་ཆེན་གྱི་ལོ་ཙཱ་བ་སྤང་དགེ་སློང་དཔལ་ལྡན་བློ་གྲོས་བསྟན་པས་རྒྱ་དཔེ་དང་གཏུགས་ཏེ་ལེགས་པར་དཔྱད་ནས་བསྒྱུར་ཅིང་ཞུས་ཟེར་གྱི། འོ་དེ་གོང་ལ་ཞུས་པ་ནང་བཞིན་ཡང་བསྟན་བཅོས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བསྒྱུར་བ་གཅིག་རེད། དེ་ནས་14་པ་དེ་ད་ལྟ་ཐེག་པ་ཆེན་པོའི་མཚན་ཉིད་ཀུན་ལས་བཏུས་པ་ཟེར་གྱི་བསྟན་བཅོས་དེ་རེད། དེའི་མཛད་མཁན་དེ་རྒྱ་གར་གྱི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱིས་མཛད་པ་རེད། སངས་རྒྱས་ཡེ་ཤེས་ཞབས་དེའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྒན་ལགས་དེ་དཔལ་མར་མེ་མཛད་བཟང་པོ། དེའི་རྒན་ལགས་དེ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་རེད། འོ་དེས་མཛད་པ་རེད། དེ་རྒྱ་གར་གྱི་ད་ལྟ་མཁན་པོ་ད་ལྟ་པཎྜི་ཏ་ཀ་ནུ་པ་ཏི་དང་བོད་ཀྱི་ལོ་ཙཱ་བ་དགེ་སློང་ད་ལྟ་པཉྩ་སིདྡྷི། ཁོ་རང་གཉིས་ཀྱིས་བསྒྱུར་གནང་བ་རེད། བསྒྱུར་ས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་ལ་བསྒྱུར་བྱས་ཞུ་དག་དང་གཏན་འབེབས་དང་གཏན་ལ་ཕབ་ས་ཚང་མ་དཔལ་ནཱ་ལེནྡྲ་ལ་རེད། ད་དེ་ནས་བསྟན་བཅོས་15་པ་དེ་ད་ལྟ་ལས་གྲུབ་པའི་རབ་ཏུ་བྱེད་པའི་འགྲེལ་པ་ཟེར་དེ་རེད། དེ་རྒྱ་གར་གྱི་ད་ལྟ་སློབ་དཔོན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་ལ་གནས་པའི་ད་ལྟ་དགེ་སློང་བློ་བཟང་ངང་ཚུལ་གྱིས་མཛད་པ། དེ་བསྟན་བཅོས་མཛད་ས་དེ་ནཱ་ལེནྡྲར་མཛད་པ། རྒྱ་གར་གྱི་མཁན་པོ་བསྒྱུར་མཁན་དེ་ད་ལྟ་བི་ཤུ་སིང་ཧ་དང་བོད་ཀྱི་ལོ་ཙཱ་བ་དགེ་སློང་གཙང་དེ་ཝེནྡྲ་རཀྵི་ཏས་བསྒྱུར་རེད། དེ་ནང་བཞིན་གྱི་ད་ལྟ་ཞུ་ཆེན་གྱི་ལོ་ཙཱ་བ་ཨ་ནི་དཔལ་བརྩེགས་ཀྱིས་གཏན་ལ་ཕབ་པ་དེ། ད་དེ་ཚོའི་གྲས་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བསྟན་བཅོས་བརྩམས་པ་དང་བསྟན་བཅོས་བསྒྱུར་བའི་ནང་ལོགས་ནས་ད་བསྟན་འགྱུར་ནང་ལོགས་ལ་ད་ལྟ་ནཱ་ལེནྡྲའི་མཚན་གསལ་བའི་བསྟན་བཅོས་ག་རེ་ག་རེ་བསྒྱུར་ཡོད་མེད། འོ་དེའི་ནང་ལོགས་ནས་ད་བསྟན་བཅོས་14། 15་མ་རྣམ་པ་ཚོ་ལ་ད་ལྟ་དཔེ་མཚོན་གྱི་རང་བཞིན་དུ་ངོ་སྤྲོད་ཞུས་པ་འདི་རེད། དེ་ཡིན་དུས་ད་ལྟ་འདི་ལ་དཔེ་མཚོན་གྱི་ཚུལ་དུ་ང་ཚོ་བསྟན་འགྱུར་གྱི་ནང་ལོགས་ནས་བསྟན་བཅོས་ཨ་ནི་15་ཙམ་ཅིག་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཚོ་ད་བོད་ཀྱི་ལོ་ཙཱ་བ་དང་རྒྱ་གར་གྱི་པཎྜི་ཏ་དང་མཁན་པོ་སྐུ་དྲིན་ཅན་དེ་ཚོས་མཉམ་རུབ་ཀྱི་ཐོག་ནས་ལེགས་སྦྱར་ལྷ་ཡི་སྐད་ནས་ཨ་ནི་བོད་གངས་ཅན་པའི་སྐད་ལ་ཚུར་བསྒྱུར་ནས་ཨ་ནི་ད་ལྟ་ང་ཚོས་བསྟན་འགྱུར་གྱི་ཁྲོད་ནས་ཚུར་མཇལ་རྒྱུ་ཡོད་པའི་ད་དཔེ་མཚོན་ཙམ་ཞུས་པའི་ནཱ་ལེནྡྲ་ལ་ད་ལྟ་བསྒྱུར་བའི་བསྟན་བཅོས་དེ་ཚོ་རེད། མ་ཡིན་པའི་རང་བཞིན་གོང་དུ་ཞུས་པ་ནང་བཞིན་བཀའ་འགྱུར་ནང་ལོགས་ལ་ད་ནཱ་ལེནྡྲ་ལ་བསྒྱུར་ཧ་ཅང་མང་པོ་ཡོད་པ་ཁོ་ཐག་གིས་ཆོད་ཚར་བ་རེད། འོ་དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ནས་ང་ཚོ་ད་བོད་དང་རྒྱ་ནག་དང་དེས་མཚོན་པའི་ཁྱིམ་མཚེས་རྒྱལ་ཁབ་ཁག་དང་མི་རིགས་གཞན་དག་གི་སྐད་ཡིག་ཐོག་ལ་ད་བཀའ་འགྱུར་དང་བསྟན་འགྱུར་གྱིས་གཙོས་པའི་གསུང་རབ་མང་པོ་ཅིག་བསྒྱུར་ཡ་ལ་ད་ཕྱག་རོགས་དཔེ་མི་སྲིད་པ་གནང་ཡོད་རེད། དེ་ནང་བཞིན་གྱི་རྒྱ་དཔེ་ཕབ་བཤུ་བྱས་ལ་སོགས་པ་ད་ཕྱོགས་གང་ས་ཅི་ཐད་ནས་ཨ་ནི་ཚོགས་ཆུང་ལྟ་བུའི་ད་ལྟ་རྟོག་འོག་ནས་ཨ་ནི་མདོ་རྒྱུད་གསུང་རབ་དེ་ཚོ་བསྒྱུར་ཡ་ལ་ཚུར་ཞིབ་འཇུག་གནང་ཡ་ཨ་ནི་བསྒྱུར་བཅོས་བྱེད་ཡ་ལྷག་པར་དུ་མ་དཔེ་མཁོ་འདོན་བྱས་ལ་སོགས་པ་དེ་འདྲས་ཀྱི་ད་འབྱུང་ཁུངས་འདྲ་པོ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་འདི་ཆགས་ཡོད་རེད། དེ་འདྲས་ཡིན་དུས་ད་བཀའ་འགྱུར་བསྟན་འགྱུར་བསྒྱུར་ལ་སོགས་པ་དེ་ཚོ་ལ་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་འདི་ཨ་ནི་ག་སུ་རེད། པཎྜི་ཏ་དང་ལོ་ཙཱ་བ་ལ་སོགས་པ་ཁོ་རང་ཚོས་འོ་ད་བཀའ་དྲིན་ཧ་ཅང་གི་ཆེན་པོ་བསྐྱངས་ཡོད་པ། དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདིའི་དམིགས་ཡུལ་གཙོ་བོ་ཆ་བཞག་པ་ཡིན་ན་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་རེད། ཨ་ནི་གང་བཟུང་བའི་བསྟན་བཅོས་དེ་ཚོ་གཞན་ལ་ཡང་དར་སྤེལ་བཏང་གནང་ཡ་རེད། ཨ་ནི་དེ་ཚོ་ལ་ཡང་ལྟ་རྟོག་བྱས་ལ་སོགས་པ་འོ་གཞན་དག་ལ་ཡང་ད་མིག་དཔེར་འོས་པ་འདི་འདྲས་གནང་ཡོད་རེད། དེ་འདྲས་ཡིན་དུས་ད་ང་ཚོ་མིག་དཔེ་དེ་ཚོ་ཅིག་མདུན་སྐྱོད་བྱས་ནས་ད་ཡུལ་ལུང་དང་སྐད་རིགས་མི་གཅིག་པ་རྒྱལ་ཁབ་འདྲ་མི་འདྲ་དེ་ཚོ་ལ་ཡང་ད་ང་ཚོས་ག་ཚོད་རེད་མ་དཔེ་མཁོ་འདོན་བྱས་ཡ་དང་བསྒྱུར་བ་བྱས་ཡ་དང་ཞུ་དག་བྱས་ཡ་ལ་སོགས་པ་དེ་ཚོ་ང་ཚོས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་གོང་ལ་ད་ངོ་སྤྲོད་ཞུ་ཡ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་ནས་ཨ་ནི་ད་བསྟན་འགྱུར་ནང་ནས་ཆུ་ཚན་ག་རེ་ག་རེ་ནཱ་ལེནྡྲ་ལ་བསྒྱུར་ཡོད་རེད། འོ་དེའི་དཔེ་མཚོན་འདྲ་པོ་ཅིག་ཁ་ཤས་ཤིག་འདི་ཚོ་ཟུར་འདོན་ཞུས་རྣམ་པ་ཚོར་ངོ་སྤྲོད་ཞུས་པའི་ཁུལ་ཡིན། ཨ་ནི་ཐོ་འགོད་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།